བཟུང་བྱས་བྱས་ཕར་ཁྲིད་འགྲོ་མཁན་དེ་འདྲའི་ག་གེ་ཡོད་མ་རེད། དེ་གལ་ཆེ་ཤོས་གཅིག་རེད། དེ་ནས་དམངས་གཙོའི་ནང་ལོགས་ལ་ཡ་འགྲོ་སྟངས་གལ་ཆེ་ཤོས་སོ་སོས་ལག་ལེན་བསྟར་ཡ་གལ་ཆེ་ཤོས་ད་འོས་འཕེན་བྱེད་ཡ་དེ་རེད། འོས་འཕེན་བྱེད་ཡ་དེ། འོས་ཤོག་འཕེན་ཡ་ལ་ཡ་སྒྲིག་འཛུགས་ག་བ་ཡིན་དུ་གྱུར་ན་ཁོ་འགྲོ་སྟངས་ཅིག་ཡོད་རེད། ཆ་རྐྱེན་ཅིག་མང་པོ་ཚང་དགོས་ཀྱི་ཡོད་རེད། ད་ང་ཚོ་བོད་པའི་ནང་ལོགས་ལ་ཆ་བཞག་ཏུ་གྱུར་ན་ད་རྣམ་པ་ཚོ་ཚང་མས་བལྟས་ན་གཞུང་འབྲེལ་གྱི་འོས་བསྡུའི་སྒྲིག་གཞི་ཟེར་ཡོད་ཤག་རེད། ད་ག་ནང་བཞིན་ང་ཚོའི་བཅའ་ཁྲིམས་ཟེར་ཡོད་ཤག་རེད། ཆ་རྐྱེན་མང་པོ་ཅིག་ཡོད་རེད། སྤྱི་ཡོངས་ཀྱི་ཐོག་ལ་ད་ང་ཚོའི་སྒྲིག་འཛུགས་ནང་ལོགས་སྤྱི་ཡོངས་ཐོག་ལ་ཞུས་ན། དེ་རིང་འདིར་ཕེབས་པ་དེ་སྐད་དེ་གི་2011ནང་ལོགས་རྣམ་པ་ཚོ་ཚང་མ་རེད་པ། འོས་ཤོག་འཕེན་ཡག་ཐུགས་འདོད་ཡོད་པ་བྱས། ཆ་རྐྱེན་གལ་ཆེ་ཤོས་དེ། སྐྱ་སེར་དབྱེ་བ་ཡོད་མ་རེད། ཕོ་མོའི་དབྱེ་བ་ཡོད་མ་རེད། རང་ལོ་18ལོན་པ་དགོས་རེད། ཡིན་ཤག་བྱས་འདུག་ཟེར་ན་ཚང་མ་རང་ལོ་18ཡན་དག་རེད་ཤག་མ་ཞུ་མ་འདབ་ཧ་ལམ་མི་འདུག་བསམ་གྱི་འདུག་ད་ངས་གལ་ཆེ་གཅིག་ག་རེ་མཐོང་གི་ཡོད་རེད་ཟེར་ན། ང་ཚོ་སོ་སོའི་ལུང་པའི་ཕྱི་ལོགས་ལ་བསྡད་ཡོད་རེད། མིའི་ལུང་པར་བསྡད་ཡོད་རེད། མིའི་ལུང་པར་བསྡད་པའི་རྗེས་ལ་ཡང་ལུང་པ་དེའི་ནང་ལོགས་ལ་བསྡད་ཡག་གི་ཁྲིམས་མཐུན་གྱི་ཡིག་ཆ་དགོས་རེད། ཡོད་པ་སོང་ཙང་རྣམ་པ་ཚོ་དེར་ཕེབས་པ་དེ་གས་དེ་གི་2011ནང་ལ་ང་འོས་ཤོག་འཕེན་ཨ། ངའི་ངོས་ནས་ཨ་ནི་སྤྱི་འཐུས་དེ་འདྲའི་གཅིག་ལ་ཡང་ཨ་ནི་འོས་ཤོག་བླུག་ག་དགོངས་པ་དེ་འདྲའི་ཡོད་པ་བྱས་རེད་པ། ད་ལྟའི་ཆ་ལ་ཡང་ང་རྒྱ་གར་ལ་བཞུགས་ཡ་ཡི་ཕྱག་འཁྱེར་མེད་ན་ད་ལྟ་ནས་ཨ་ནི་ངེས་པར་དུ་བཟོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེའི་སྐབས་ལ་ཡང་འོས་ཤོག་འཕེན་པའི་སྐབས་ལ་ཡང་ཆ་རྐྱེན་གལ་ཆེ་ཤོས་གཅིག་ག་རེ་རེད་ཟེར་ན། སོ་སོ་ལུང་པ་དེའི་ནང་ལོགས་ལ་ཡང་ཁྲིམས་མཐུན་གྱི་ཐོག་ལ་བསྡད་ཡག་གི་ཆ་རྐྱེན་དེ་ཡོད་རེད་ཡོད་མ་རེད། ང་ཚོ་འོས་བསྡུ་ལས་ཁུངས་ངོས་ནས་དེ་ལྟ་གི་རེད། སྤྱིར་བཏང་ང་ཚོའི་གཞུང་གི་སྒྲིག་གཞི་ཁག་གི་ནང་ལོགས་ལ་དེ་ཡོད་རེད། ག་བ་ཡིན་ན་ད་ལྟ་བར་དུ་དེ་གནང་ཡོད་རེད། དཔེར་ན། ངས་དཔེ་གཅིག་ཞུས་ན། ད་ལྟའི་བཀའ་བློན་ཁྲི་པ་སྐབས་གཉིས་པ་དང་། སྤྱི་འཐུས་སྐབས་14པ། སྤྱི་འཐུས་སྐབས་14པ། སྔོན་འགྲོའི་འོས་མི་རེད། བཀའ་བློན་ཁྲི་པ་དངོས་གཞི་རེད། དེའི་སྐབས་དེ་ང་ཧྥ་རན་སི་ལ་སླེབས་ཡོད་རེད། སླེབས་པའི་སྐབས་ལ་ཡ་སླེབས་བྱས་འོས་ཤོག་འཕེན་ག་ཡོང་མཁན་གཅིག་ཁོ་རང་ཚོ་སྔོན་མ་བོད་གཞུང་གི་ལས་བྱེད་གནང་དེ་འདྲས་རེད། ང་ཚོ་སློབ་གྲྭ་གཅིག་པ་ཡིན། ཀོ་ལེཇ་གཅིག་པ་ཡིན། ད་དེ་ནས་ཧྥ་རན་སི་ལ་བཞུགས་བྱས་ཕ་གིར་ཡོད་རེད། བྱས་བྱས་འོས་ཤོག་འཕེན་ག་འོས་ཤོག་བླུག་ག་ཕེབས། ཕེབས་བྱས་ག་རེ་གསུངས་པ་རེད་ཟེར་ན། ཨ་ནི་ང་ཚོས་ཞིབ་འཇུག་བྱས་པའི་སྐབས་ལ་ཡང་དཔྱ་ཁྲལ་ལག་དེབ་བསྣམས་བཞག་ཧྥ་རན་སི་ལ་བཞུགས་པའི་རྗེས་ལ་ཡང་ཧྥ་རན་སི་གི་ཨ་ནི་བཞུགས་ཆོག་ཡ་ཡི་ཨ་ནི་པ་སི་ངོ་མ་ད་ལ་ཕྱག་འཁྱེར་ངོ་མ་ཡོད་རེད། ཡིན་ནའི། མིང་གཞུང་དེབ་འགོད་ནང་ལོགས་བལྟས་པའི་སྐབས་ལ་ཡང་མཚན་འཁོད་ཡོད་མ་རེད། ཁོ་རང་གིས་ང་ག་རེ་གསུངས་པ་རེད་ཟེར་ན། ང་འོས་ཤོག་བླུག་ཡག་འདོད་པ་ཡོད་རེད། ཨ་ནི། ཧྥ་རན་སི་དམངས་གཙོའི་རྒྱལ་ཁབ་རེད། རྒྱལ་བ་རིན་པོ་ཆེ་གིས་བོད་པ་ཚོ་ཡང་དམངས་གཙོ་གནང་ཡོད་རེད། ཁྱེད་རང་གིས་ཨ་ནི་ང་འོས་ཤོག་བླུག་ཡག་དེ་བཀག་ཡོང་གི་འདུག་ག་རེ་བྱས་བཀག་གི་ཡོད། ང་ཚོ་སློབ་གྲྭ་གཅིག་པ་རེད། སྒེར་གྱི་མཛའ་བོ་ཞེ་པོ་ཡིན། ཁོ་རང་ང་དེ་བཀའ་གནང་སོང་། དེ་བཀའ་གནང་ཙང་ངས་ཁོ་རང་ལ་ག་རེ་ཞུས་པ་རེད་ཟེར་ན། ད་ག་རང་རེད། དམངས་གཙོའི་སྐོར་ལ་ཡང་རྩོད་པ་ག་གེ་ཡོད་མ་རེད། ང་གཉིས་སྒེར་གྱི་འབྲེལ་བ་དེ་ཨ་ནི་ཁོ་རང་དེ་དུས་ག་རེ་གསུངས་པ་ཟེར་དུས་སུ། ང་ཚོ་སློབ་གྲྭ་གཅིག་པ་ཡིན་པ། ཀོ་ལེཇ་གཅིག་པ། ཁྱེད་རང་ང་དེ་འདྲའི་ཅིག་འོས་ཤོག་བླུག་ཡ་བྱས་བླུག་བཅུག་ཡ་ཡོད་མ་རེད་པས་ཟེར་བཀའ་མོལ་འདི་གནང་སོང་། གནང་ཙང་ངས་ཞུས་པ་ཡིན། དངོས་འབྲེལ་དེ་གས་དེ་རེད། དེ་གས་དེ་དང་གཞུང་གི་འགྲོ་སྟངས་དེ་ལོགས་ཀ་རེད། ཁྱེད་རང་དེ་ག་རེ་གནང་ཡོད་མ་རེད་ཟེར་ན། མིང་གཞུང་དེབ་འགོད་ནང་ལོགས་ཁྱེད་རང་མཚན་བཀོད་གནང་ཡོད་མ་རེད། གཞན་དག་ཆ་ཚང་ཁྱེད་རང་ཆ་རྐྱེན་ཚང་བསྡད་ཡོད་རེད། དེ་བཀོད་མེད་ཙང་ཨ་ནི་གཞུང་གི་འགྲོ་ལུགས་ཀྱི་ཐོག་ནས་ཁྱེད་རང་དང་འོས་ཤོག་འཕེན་ཡ་ཆ་རྐྱེན་ཅིག་ཚང་ཡོད་མ་རེད། དེ་སོང་ཙང་དེ་འགྲིག་གི་མ་རེད། ད་དེ་དེ་རིང་འབྲེལ་བ་ཆགས་ཀྱི་ཡོད་ཙང་ངས་དེ་ཞུ་ཡོད་ཙང་། རྣམ་པ་ཚོའི་ནང་ལོགས་ནས་2011ལོ་ལ་གཞན་དག་ཆ་རྐྱེན་ཚང་མ་ཚང་གི་ཡོད་པ་བྱས་རེད་པ། ང་ཚོ་འོས་བསྡུ་ལས་ཁུངས་ཀྱི་ངོས་ནས་ད་ང་ཚོ་རྡ་རམ་ས་ལ་འདྲ་བོ་ཞིག་ཡིན་དུ་གྱུར་ན་ས་གནས་འགོ་འཛིན་འོས་བསྡུའི་ས་གནས་འོས་བསྡུའི་ཚོགས་གཙོ་ཆགས་ཀྱི་རེད། ཚང་མ་འོས་ཤོག་འཕེན་མཁན་ཚང་མ་རང་ལོ་18ཡན་འདབ་ཀྱི་སྐད་དེ་ཚང་མ་མིང་གཞུང་དེབ་འགོད་གནང་དགོས་རེད་ཅེས་ང་ཚོས་བཀོད་ཁྱབ་བྱེད་ཀྱི་རེད། དེ་བཞིན་གསུང་དོ་བདག་སོ་སོས་དེ་རིང་འདིར་ཕེབས་པ་ལས་མང་ང་རྣམ་པ་ཚོ་ཚང་མས་ཨ་ནི་སོ་སོ་འོས་ཤོག་འཕེན་དགོས་ཀྱི་ཡོད་དུས་ན་མིང་གཞུང་དེབ་འགོད་བྱེད་ཡ་དེ་གལ་ཆེ་ཤོས་གཅིག་རེད། མིང་གཞུང་དེབ་འགོད་བྱེད་པ་ལ་ཡ་ཆ་རྐྱེན་དེ་སྐད་དེ་ཚང་དགོས་རེད། ལུང་པའི་ནང་ལོགས་བསྡད་ཆོག་པ་ཡ་གི་ལག་འཁྱེར། དཔྱ་ཁྲལ་ཆད་ལུས་མེད་པ་ཕུལ་བ། བོད་མིའི་རྩ་དོན་དང་གནོད་གཞིའི་ལས་ཀ་མ་བྱས་པ། ད་འོས་བསྡུའི་སྒྲིག་གཞིའི་ནང་ལོགས་ཡོད་རེད། བཅའ་ཁྲིམས་ཀྱི་ནང་ལོགས་ལ་ཡོད་རེད། འདི་གས་ཚང་མ་རྣམ་པ་ཚོས་གཟིགས་ཞིབ་གནང་བྱས་བྱས་ངས་ད་འདི་གཞུང་འབྲེལ་ཟེར་ན་མི་འདུག་སྒེར་གྱི་ཟེར་ན་མི་འདུག་ང་ཚོའི་ད་ལྟ་བར་དུ་དཔེར་ན་སྤྱི་འཐུས་ལ་ཆ་བཞག་ན་ད་སྤྱི་འཐུས་སྐབས་14སླེབས་ཚར་བ་རེད། བཀའ་བློན་ཁྲི་པ་སྐབས་གཉིས་པ་མང་ཚོགས་ནས་འོས་འདེམས་ཞུས་ཚར་བ་རེད། བགྲོ་གླེང་དེའི་ཐོག་ལ་ཕྱིན་ཡོད་རེད། ཕྱིན་ཡོད་རེད་དེ་ཁ་ཤས་ཀྱིས་ཨ་ནི་འོས་ཤོག་འཕེན་ཡག་གི་ཆ་རྐྱེན་དེ་གས་དེ་སྣང་ཆུང་བཏང་གནང་ཟེར་ན་མི་འདུག་ རྗེས་ལུས་ཕྱིན་པ་ཟེར་ནའང་མི་འདུག་དེ་འདྲའི་གནས་ཚུལ་དེ་འདྲ་ཆགས་ཡོང་གི་ཡོད་པ་སོང་ཙང་ད་དེ་རིང་འདིར་གོ་སྒྲིག་འདུག་གནང་ཨ་ནི་ང་ཡ་འོས་བསྡུའི་འགྲོ་སྟངས་ཀྱི་ཐོག་ལ་ཡ་ཨ་ནི་གཏམ་བཤད་བྱས་ན་སོང་ཡང་ངས་དེ་གཅིག་གལ་ཆེན་པོ་གཅིག་དེ་མཐོང་སོང་། ཐུགས་རྗེ་གནང་། དེ་རིང་གི་གསུང་བཤད་གནང་མཁན་ནང་ལོགས་ལ་ཡ་ཕེབས་མ་ཐུབ་པ། ཨ་ནི་ཀིརྟི་རིན་པོ་ཆེ་ཁ་སང་གདན་ཞུ་ཕུལ་བ་རེད་དེ། ཡིན་ནའི་སྙུང་གཞིའི་རྐྱེན་པས་ཀྱི་དེ་རིང་འདིར་ཆིབས་བསྒྱུར་གནང་ཐུབ་མི་འདུག་ཡིན་པ་ཡིན་ནའི་ཨ་ནི་ཚོགས་འདུ་དང་འབྲེལ་བའི་ཐོག་ལ་ཡ་བཀའ་ཡིག་ཅིག་བརྒྱུད་ནས་འཚམས་འཕྲིན་དང་ཡང་ཐུགས་སྨོན་དེ་འདྲས་གནང་བཞག་དེའི་སྐོར་ལ་ཡ་ད་ལྟ་དབུས་ཕྲུག་ཚེ་རིང་ལགས་ཀྱིས་སྒྲོག་སྦྱང་གནང་གི་རེད། ད་ལྟ་དེ་ཨ་ལགས་ཀིརྟི་རིན་པོ་ཆེ་གིས་ནི་དེ་ཚོགས་འདུ་དང་འབྲེལ་བའི་ཐོག་ནས་ད་ལྟ་བཀའ་ཡིག་ཅིག་གནང་བཞག་དེ་མར་ད་ལྟ་སྙན་སྒྲོན་ཞུ་གི་ཡིན། གསེར་སྙན་དམ་པར་ཆེད་ཞུ། སྤྱི་ལོ་2011ལོའི་གལ་གནད་དང་ད་ལྟའི་ང་ཚོའི་དམངས་གཙོ་ཞེས་པའི་བགྲོ་གླེང་བ་རྣམས་དང་གསན་འདོད་ཡོད་མཁན་གོ་སྒྲིག་གནང་མཁན་རྣམས་ལ་བཟོད་གསོལ་དང་བཅས་ཞུ་རྒྱུར། གུས་པ་ལོ་ཤས་ནས་སྙིང་ནད་དང་ཉེ་ཆར་ཕོ་བའི་ནད་གཞི་ཡོད་མུས་ཀྱིས་རྒྱ་བོད་སྨན་བཅོས་བྱེད་མུས་དང་ཤེས་འཇོན་གཉིས་མེད་ཡིན་ན་ཡང་བགྲོ་གླེང་འདིའི་རིགས་གལ་ཆེ་དོན་ཆེན་ཡིན་པ་ཙམ་དུ་མ་ཟད། སོ་སོའི་ངོས་ནས་ཀྱང་མང་གཙོའི་ཁེ་དབང་བེད་སྤྱོད་ཀྱིས་ཁ་ཕན་ཚིག་ཕན་རེ་ཞུ་འདོད་ཀྱིས་ཚོགས་བཅར་ཞུ་རྒྱུ་ཁས་ལེན་ཞུས་ཟིན་ནའང་། དེང་སྐབས་གྲང་ངད་ཆེ་བ་སོགས་ཀྱིས་ཕོ་བའི་ནད་གཞི་བསྐྱར་ལངས་ཀྱིས་གཟུགས་ཁམས་ཕྲན་བུ་བདེ་མིན་ལ་བརྟེན་བགྲོ་གླེང་ཐོག་བཅར་ཐུབ་མ་སོང་བས་དབྱིངས་འགལ་མེད་པ་ཞུ་རྒྱུ་དང་། ལམ་ཙམ་སྙན་སེང་ཞུ་རྒྱུར་འབྱུང་འགྱུར་གྱི་བཀའ་བློན་ཁྲི་པ་དང་སྤྱི་འཐུས་ཀྱི་འོས་འདེམས་འདི་གལ་ཆེ་བའི་ཚུལ་ལ་ད་ཆ་མང་ཚོགས་ཀྱི་ཤེས་ཡོན་ཕྲན་བུ་འཕེལ་བཞིན་ཡོད་ནའང་བཀའ་བློན་ཁྲི་པས་གཙོས་མང་ཚོགས་ནས་ཐད་ཀར་འོས་འདེམས་དགོས་པའི་རིགས། མི་འདྲིའི་ཐད་སུ་དང་སུ་འོས་ཀྱི་བཀའ་བསྡུར་དང་དེའི་སྐོར་བགྲོ་གླེང་འཛེམ་ཟོན་མེད་པ་རེ་ད་ལྟ་ནས་གནང་དགོས་པའི་དུས་ལ་བབ་པ་དང་མང་ཚོགས་ཀྱིས་བདམས་ཟིན་པའི་བཀའ་བློན་ཁྲི་པ་དང་སྤྱི་འཐུས་སྤྱི་སྒེར་གྱི་ཕྱག་ལས་གནང་ཕྱོགས་ཐད་མང་ཚོགས་ཀྱི་ཐུགས་རེ་བཞིན་ཡོང་གི་ཡོད་དམ་མེད། ཡོད་ཚེ་བསྔགས་བརྗོད་དང་མེད་ཚེ་མང་ཚོགས་ནས་ཐེ་བྱུས་ཀྱིས་མི་མང་གི་གཞུང་གི་ཐོག་དབང་བསྒྱུར་བའི་ནུས་ཤུགས་ཤིན་ཏུ་ཞན་པས། སྐྱོན་ཆ་ཞིག་མཐོང་བས་མང་ཚོགས་ཀྱི་དབང་བསྒྱུར་བའི་ནུས་ཤུགས་གོང་དུ་འཕེལ་ནས་མང་གཙོའི་ཁེ་དབང་ཡང་དག་པར་བེད་སྤྱོད་ཀྱིས་འཛེམ་ཟོན་མེད་པར་བཤད་ཕོད་པ་དང་སྒྲུབ་ཕོད་པའི་བསམ་བློའི་ནུས་ཤུགས་དང་གོམས་གཤིས་གོང་དུ་སྤེལ་བའི་ལམ་སྟོན་བཀའ་སློབ་རེ་གནང་ན་ཆར་པ་ཆུ་གྲོགས་ཀྱི་དཔེ་ལྟར་ཕན་ཐོགས་ངེས་ཅན་རེ་ཡོང་སྲིད་དམ་སྙམ་པའི་རྨོངས་འཆར་གྱི་རེ་བ་ཞུ་ལགས། ད་ལམ་གྱི་བགྲོ་གླེང་གི་གོ་སྒྲིག་བྱེད་པོ་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པ་ནས་ཐུགས་རེ་གནང་བ་སྟོང་ཟད་བཏང་བར་དགོངས་སེལ་ཞུ་བ་དང་འབྲེལ་མ་འོངས་པར་མང་གཙོའི་ཤེས་ཡོན་གོང་འཕེལ་ཡོང་བའི་ཐབས་ལ་སྔར་བཞིན་འབད་བརྩོན་གནང་བའི་རེ་འདུན་དང་བཅས་སྤྱི་ལོ་2009སྤྱི་ཟླ་11པའི་ཚེས་27ལ་ཀིརྟི་སྤྲེལ་མིང་པས་ཕུལ། རིན་པོ་ཆེ་མཆོག་གིས་བཀའ་ཡིག་གནང་བ་དེ་ལ་ཡང་ད་རེས་གོ་སྒྲིག་ཚོགས་ཆུང་དང་ད་ག་ནང་བཞིན་གཙོ་སྐྱོང་བ་རྣམ་པ་གཉིས་ཀྱི་ངོས་ནས་ཚབ་ཞུས་བྱས་རིན་པོ་ཆེ་ལ་ཡང་བཀའ་དྲིན་ཆེ་ཞུ་ཡས་ཡིན། དེའི་གཞུག་གུ་དེ་ལ་ཡང་བོད་མི་མང་སྤྱི་འཐུས་ཚོགས་གཞོན་རྒྱ་རི་སྒྲོལ་མ་མཆོག་ནས་དེ་རིང་གི་བརྗོད་གཞི་དང་འབྲེལ་བའི་ཐོག་ལ་ཡང་སྐར་མ་5འི་རིང་ག་གསུང་བཤད་གནང་རོགས་གནང་ཞུ་ཡིན། ལགས་ཚེ་རིང་དེ་བགྲོ་གླེང་གོ་སྒྲིག་གནང་མཁན་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་ཚོགས་གཙོ་གཙོས་པའི་གི་རྒྱུན་ལས་རྣམ་པ་རེད། དེ་ནང་བཞིན་དེ་རིང་བགྲོ་གླེང་གཙོ་སྐྱོང་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་དང་ཨ་ནི་དབང་ཕྱུག་ཚེ་རིང་ལགས་རྣམ་པ་གཉིས། དེ་ནས་བགྲོ་གླེང་དངོས་གཞིའི་ཐོག་ལ་བཀའ་མོལ་གནང་མཁན་བོད་བཙན་བྱོལ་གཞུང་དབུས་འོས་བསྡུ་ལྷན་ཁང་གི་འགན་འཛིན་སྐུ་ངོ་བྱམས་པ་ཆོས་བཟང་ལགས། བགྲོ་གླེང་གནང་མཁན་ནང་ལ་བཀའ་ཟུར་སྐུ་ངོ་རིན་ཆེན་མཁའ་འགྲོ་ལགས་གཙོས་པའི་གི་ཨ་ནི་ཕྱག་རོགས་རྣམ་པ་རེད། དེ་ནང་བཞིན་དེ་རིང་འདིར་བགྲོ་གླེང་ཐོག་ལ་ཆིབས་བསྒྱུར།